བོད་གཞིས་བྱེས་གཉིས་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་འཚམས་འདྲི་ཞུ། ད་ལྟ་བོད་དུ་རེས་གཟའ་པ་སངས་ཀྱི་མཚན་མོའི་ཕྱག་ཚོད་10པ། རྒྱ་གར་དུ་དགོང་དྲོའི་བདུན་དང་ཕྱེད་ཀའི་ཐོག་འདིར་བོད་སའི་ཁྱོན་ལ་ཁྱབ་པ་ཨ་རི་ནས་རྒྱང་སྲིང་ཞུས་པའི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་འགོ་བཙུགས་ཡོད། སྔོན་ལ་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ནང་ལ་སྤྱན་སྒྲོན་ཞུ་ཡ་ལ། བོད་ཀྱི་སྲིད་དོན་བཙོན་པ་ཟུར་པ་རྟ་ནག་འཇིགས་མེད་བཟང་པོ་དམ་པ་མཆོག་གི་སྐུ་ཕུང་སུའུ་ཙེར་ལན་དུ་ཞུགས་འབུལ་ཞུས་པ་དང་། ཨ་མི་རི་ཀའི་སྲིད་འཛིན་རྗེས་མའི་འོས་མི་གཉིས་པོའི་བགྲོ་གླེང་མཐའ་མ་དེ་མདང་དགོང་གནང་བ། དེ་རིང་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་རྒྱལ་ཁབ་ཨ་ཛར་བྷ་ཇཱན་དང་ཨར་མེ་ནི་ཡ་གཉིས་ཀྱི་ཕྱི་སྲིད་བློན་ཆེན་ལ་མཇལ་འཕྲད་གནང་ནས། དེ་ཁུལ་གྱི་དམར་གསོད་ཆེན་པོ་མཚམས་འཇོག་ཡོང་ཐབས་གནང་རྒྱུ་སོགས་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འགོ་བཙུགས་ཡོད། མི་ལོ་60ལྷག་གི་གོང་བོད་རང་བཙན་གྱི་སྐབས་དུས་རྒྱལ་ས་ལྷ་ས་རུ་བོད་པའི་བུ་ཕྲུག་ལ་དགེ་རྒན་གནང་མཁན་དང་། རྗེས་སུ་རྒྱ་ནག་གིས་བོད་ས་བཙན་འཛུལ་བྱས་པའི་རྗེས་ལ་ཁྱོན་བསྡོམས་མི་ལོ་40ལྷག་རྒྱ་མིའི་བཙོན་འཇུག་མནར་གཅོད་དང་སྡིགས་སྐུལ་སོགས་ཀྱི་སྡུག་པོ་རྒྱ་ཆེ་ཕོག་པ་ལ་མ་ལྟོས་པར། རང་གི་རྒྱལ་ཞེན་དང་ལངས་ཕྱོགས་བརྟན་པོས་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་རང་དབང་རང་བཙན་དང་བདེ་སྐྱིད་འཐབ་རྩོད་གནང་མཁན་མེས་པོ་རྟ་ནག་འཇིགས་མེད་བཟང་པོ་དམ་པ་མཆོག་དགུང་ལོ་93ཐོག་ཉེ་ལམ་སུའུ་ཙེར་ལན་དུ་དགོངས་པ་རྫོགས་པ་ལ། རྒྱ་གར་སོགས་ནས་བོད་གཞུང་མང་གི་ཕངས་སྣང་དང་བཀའ་དྲིན་རྗེས་དྲན་གྱི་མྱ་ངན་གུས་འདུད་དང་མཆོད་འབུལ་གནང་བ་དང་། སུའུ་ཙེར་ལན་དུ་གཟའ་འཁོར་འདིར་སྐུ་ཕུང་ཞུགས་འབུལ་ཞུས་པ་སྤྱན་སྒྲོན་ཞུ་གི་ཡིན། སུའུ་ཙེར་ལན་ནས་འདི་གའི་ནང་སྒོ་ཚང་འཇིགས་མེད་ལགས་ཀྱིས་བརྙན་པར་དང་བཅས་གནས་ཚུལ་བཏང་གནང་འདུག། དེ་རིང་སྤྱི་ཟླ་10པའི་ཚེས་22རེས་གཟའ་ཕུར་བུའི་ཉིན་གྱི་ཞོགས་པའི་ཆུ་ཚོད་9པའི་ཐོག་སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་མི་མང་གི་གོ་སྒྲིག་འོག་བོད་ཀྱི་རྒྱལ་གཅེས་དཔའ་བོ་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་དམ་པ་མཆོག་གི་སྐུ་ཕུང་སུད་སི་ས་གནས་ཝིན་ཐར་དུ་ཧྥི་རི་ཌ་རོ་སི་བེརག་ཞེས་པའི་སྐུ་ཕུང་ཞུགས་འབུལ་ཁང་ཞིག་གི་ནང་དུ་ཞུགས་འབུལ་གནང་སོང་། དེ་ཡང་དམ་པ་ཁོང་གི་སྐུ་ཕུང་ཞུགས་འབུལ་གནང་སར་སུད་སི་རི་ཀོན་མཁན་རིན་པོ་ཆེ་མཆོག་གིས་གཙོས་དགེ་འདུན་པ་རྣམས་དང་། སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་མཆོག། ཡོ་རོབ་ཕྱོགས་བཞུགས་སྤྱི་འཐུས་བསམ་གྲུབ་བྱམས་པ་ལགས། སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་མི་མང་གི་ཚོགས་གཙོ་དང་འཐུས་མི་རྣམས། གཞན་གཞུང་འབྲེལ་མིན་པའི་ཚོགས་པ་ཁག་དང་བོད་ཀྱི་ཆབ་སྲིད་བཙོན་ཟུར་ཁག་ཅིག། བོད་དོན་རྒྱབ་སྐྱོར་བ་དང་ས་གནས་མི་མང་བཅས་ཁྱོན་མི་གྲངས་150ལྷག་འདུ་འཛོམས་ཐོག་སྨོན་ལམ་གསུང་འདོན་གནང་རྗེས། རྒྱལ་གཅེས་དཔའ་བོ་དམ་པ་ཁོང་གི་ཡིད་བརྟན་འགྱུར་མེད་ཀྱི་སྙིང་སྟོབས་ནམ་ཡང་ཞུམ་པ་མེད་ཅིང་། ལོ་རྒྱུས་དང་དུས་རབས་ཀྱི་དྲན་ངེས་པའི་གཟིགས་མཐོང་ཆེན་པོའི་ངང་མི་མང་ཡོངས་ནས་སྐུ་ཕུང་ལ་མཇལ་དར་སྒྲོན་པ་དང་མྱ་ངན་གུས་འདུད་བཅས་གནང་སོང་། འདས་པོ་དམ་པ་ཁོང་གི་བཙོན་གྲོགས་ཆབ་སྲིད་བཙོན་ཟུར་བསོད་ནམས་རྡོ་རྗེ་ལགས་ཀྱིས་འདས་པོ་ཁོང་བཙོན་དུ་བཞུགས་སྐབས་ཁོང་གི་སྙིང་སྟོབས་དང་། ལར་ཞེན་འགྱུར་བ་མེད་པའི་གནས་སྟངས་སྐོར་ལ་འགྲེལ་བརྗོད་གནང་དོན། 94ནས་1998བར་དུ་གྲྭ་བཞི་བཙོན་ཁང་ནང་ལ་ང་ཚོ་སྒོ་ར་གཅིག་པ་རེད། ང་རང་ཡོང་སྐབས་སླེབས་ནས་ཨ་ནི་པཱ་ལགས་མཇལ་སོང་། པཱ་ལགས་མཇལ་ནས་པཱ་ལགས་ཀྱིས་ང་ཚོ་ལ་ཡ་ད་ཁྱེད་རང་ཚོ་བོད་སྤྱི་པའི་རྩ་དོན་ཆེད་དུ་དེ་འདྲ་འཐབ་རྩོད་བྱས་དེ་ཡག་པོ་རེད། ང་ཚོ་ལག་པ་ནས་འཇུས་བྱས་ཁོ་རང་དགོངས་འདྲ་གསུངས་འདུག། ཡིན་ན་ད་ང་ལ་རེ་བ་ཅིག་ཡོད། རེ་བ་དེ་གང་ཡིན་ཟེར་ན་བཙོན་ཁང་ནང་ལ་ང་ཚོ་མི་རིགས་ཅིག་རྩ་དོན་རྩོད་དགོས་དུས་དཀའ་ངལ་དང་མནར་གཅོད་ག་རེ་ན་འཕྲད་སྲིད་ཀྱི་རེད། ཁྱེད་རང་ཚོ་དེ་ན་བཙོན་ཁང་ནང་སྡོད་པའི་སྐབས་ལ་ཡ་གསོན་པོར་གནས་ཐུབ་པ་བྱེད་རོགས་བྱེད། གསོན་པོར་གནས་ཐུབ་ན་རྗེས་སུ་བཙོན་ཁང་ནས་མར་བཙོན་གྲོལ་ཐོབ་ནས་ང་ཚོ་ཞུ་ས་ཅིག་རག་གི་རེད། བདེ་སྡུག་ཞུ་ས་དང་ཁྱབ་བསྒྲགས་སྤེལ་ས་ཅིག་རག་གི་རེད། ཁྱེད་རང་ཚོ་ངེས་པར་དུ་དེ་ག་དུས་ཡིན་ན་ལ་སེམས་ལ་ཉར་སྡོད་རོགས་བྱེད། པཱ་ལགས་འོ་འདྲ་གསུངས་འདུག། དེ་ནས་སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་མཆོག་གིས་དམ་པ་ཁོང་གི་མི་ཚེའི་ལོ་རྒྱུས་སྐོར་ལ་འདི་ལྟར་གསུངས་སོང་། ཐོག་མ་ལོ་3གྱི་ཐོག་ནས་བཙོན་འཇུག་གི་ཁྲིམས་ཆད་གནང་བ་འདིའི་ནང་ནས་བཙོན་ཁང་ནང་ལ་བཞུགས་ཀྱི་བཞུགས་ཀྱི་ལ་རྒྱ་ནག་དམར་གཞུང་གིས་བདེན་པ་མ་ཡིན་པའི་གི་བཙན་གནོན་དྲག་གནོན་མང་པོ་ཤུགས་ཆེན་པོ་ཞིག་བྱས་པའི་གི་གནས་ཚུལ་འདི་ལ་བརྟེན་ནས་འདི་ལ་ཡང་བསྐྱར་གྱི་ངོ་རྒོལ་བྱས། འདིའི་སྒང་ལ་ངོ་རྒོལ་བྱས་བྱས་ནས་ཉེས་པ་དེ་ཡང་བསྐྱར་ལྡབ་ཡང་ལྡབ་བྱས་བྱས་ནས་ལོ་37ཕྱིན་པ་རེད། འདི་གིས་ག་རེ་མཚོན་གྱི་ཡོད་རེད་ཞུས་ན། དངོས་ཡོད་རང་གི་དཔའ་བོ་གི་དཔའ་རྟགས་ཟེར་ཡ་དེ་དེ་ནས་སྟོན་དགོས་རེད། གདུག་རྩུབ་ག་ཚོད་བཏང་སོང་ནས་ཀྱི་གཉའ་གནོན་ནས་སྒུར་ཡ་མེད་པ་དང་འདི་གི་ཐོག་ནས་ག་ཚོད་གདུག་རྩུབ་བཏང་པ་འདི་གི་ལས་ལྷག་པའི་གི་སེམས་ཤུགས་ཡར་སྐྱེས་ནས་སོ་སོ་གི་དྲང་བདེན་གྱི་འཐབ་རྩོད་དེ་མཇུག་སྐྱོང་ནས་གནང་པ་དེ་ལ་འདི་དཔའ་བོ་གི་ཡང་རྩེ་ཟེར་ཡ་གི་ང་ཚོ་ཞུ་ཐུབ་ཀྱི་རེད་དྲན་གྱི་འདུག། སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་མི་མང་གི་ཚོགས་གཙོ་ཚེ་བརྟན་ནོར་བུ་ལགས་ཀྱིས་དམ་པ་ཁོང་གི་སྐུ་ཕུང་ཞུགས་འབུལ་དང་འབྲེལ་བའི་གནས་སྟངས་སྐོར་ལ་འགྲེལ་བརྗོད་གནང་དོན། དེ་རིང་ང་ཚོ་དེ་དཔའ་བོ་ད་ལྟ་རྒྱལ་གཅེས་དཔའ་བོ་རྟ་ནག་འཇིགས་མེད་ལགས་ཆེད་དུ་དེ་སྐུ་ཕུང་ཞུགས་འབུལ་གྱི་མཛད་སྒོ་དེ་ང་ཚོ་དེ་བོད་རིགས་སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་མི་མང་སྒྲིག་འཛུགས་ནས་འདུག་སེ་ནས་གྲ་སྒྲིག་ཞུས་ཡོད་རེད། འདི་ད་དུས་ཚོད་ཐུང་ཐུང་ཞིག་ནང་ལ་རེད། དེ་ཡག་པོ་ཞེ་དྲག་བྱུང་སོང་། མི་གིས་ཡག་པོ་ཞེ་དྲག་ཕེབས་ཤག། ང་ཚོ་དེ་མཆོད་འབུལ་གནང་ཡས་དང་ཅིག་གི་ཆ་ཚང་དེ་བཀའ་མོལ་གནང་ཡས་དང་འདུག་སེ་ཆ་ཚང་ཡག་པོ་བྱུང་སོང་ཞུ་ཡས་ཡིན། དམ་པ་ཁོང་གི་སྐུ་ཚེ་ཧྲིལ་བོའི་བོད་ཀྱི་བསྟན་སྲིད་མི་རིགས་ཆེད་བློས་གཏོང་ཆེན་པོས་བོད་དོན་འཐབ་རྩོད་ཤུགས་ཆེན་གནང་བའི་ལོ་རྒྱུས་དང་ས་གནས་བོད་མི་ཚོའི་སེམས་གསོ་གྲོགས་པོ་མྱ་ངན་སྐུལ་འདེད་དང་བཅས་སྐུ་ཕུང་ཞུགས་འབུལ་གནང་སོང་། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ནོར་བུ་འཇིགས་མེད། ཨ་མི་རི་ཀའི་རྒྱལ་ཡོངས་འོས་བསྡུ་རན་པར་ད་ཆ་ཉི་མ་10ལས་ལྷག་མེད་པ་དང་། འོས་ཤོག་འཕེན་ཆོག་པའི་མི་འབོར་གྱི་ཁྱོན་བསྡོམས་ནས་1%ལྷག་གིས་རང་གི་འོས་ཤོག་འཕངས་ཟིན་པའི་སྐབས་འདིར། ལས་ཐོག་སྲིད་འཛིན་ཁྲོམ་མཆོག་དང་སྲིད་འཛིན་གྱི་འོས་མི་དོ་ཟླ་བ་བྷའི་ཏིན་མཆོག་གི་བགྲོ་གླེང་མཐའ་མ་དེ་མདང་དགོང་གནང་སོང་། འོས་བསྡུའི་ཉིན་མོར་བདུན་ཕྲག་གཉིས་ལས་མེད་པའི་སྐབས་འདིར། སྲིད་འཛིན་འོས་བསྡུའི་རྩོད་བསྡུར་ཐེངས་གཉིས་པ་དང་མཐའ་མ་དེ་བྱེད་མཁན་བརྗོད་བྱ་དང་པོ་ནི་ཏོག་དབྱིབས་རིམས་ནད་ཆགས། It's a worldwide pandemic. དེ་ནི་འཛམ་གླིང་རང་བཞིན་གྱི་རིམས་ནད་ཅིག་རེད། འཛམ་གླིང་ཡོངས་ལ་ཁྱབ་ཡོད། ཡོ་རོབ་དང་ས་ཁུལ་མང་པོ་ཞིག་ཏུ་ད་ལྟ་ཁྱབ་བཞིན་པ་མཐོང་དུ་ཡོད་ཟེར། སྲིད་འཛིན་ཁྲོམ་གྱིས་འགོག་སྨན་སླེབས་ལ་ཉེ་བར་བརྗོད་པ་དང་། བྷའི་ཏིན་གྱིས་ཨ་རི་བ་220,000ལྷག་གི་ཚེ་སྲོག་ཤོར་བས་ཆེས་དྲག་པར་བཤད། Anyone who's responsible for that many མི་དེ་འདྲ་མང་པོ་ཞིག་གི་ཚེ་སྲོག་ཤོར་བར་འགན་འཁུར་ཡོད་མཁན་གྱི་མི་ཞིག་ནི་མུ་མཐུད་དུ་ཨ་རིའི་སྲིད་འཛིན་བྱ་མི་རུང་ཟེར། ཁོང་གཉིས་ཀྱིས་ཕན་ཚུན་ལ་རུལ་སུངས་ཀྱི་སྐྱོན་འཛུགས་བྱས། བྷའི་ཏིན་གྱི་བུ་ཧན་ཊར་གྱིས་ཡུ་ཁུ་རེན་དང་ཨུ་རུ་སུའི་ནང་དུ་ཚོང་བརྒྱབ་ཡོད་ཅེས་ཁྲོམ་གྱིས་བསྟན། Emails, the emails, the horrible emails of the kind of ཧ་ཅང་ཐབས་སྡུག་གི་གློག་འཕྲིན་དེ་ཚང་མ་ལ་ལྟོས་དང་། ཡོང་ཁུངས་མི་གསལ་བའི་སྒོར་མོ་མང་པོ་ཞིག་ཁྱོད་དང་ཁྱོད་ཀྱི་ཁྱིམ་ཚང་གི་པ་ཁའི་ནང་དུ་བཅུག་བྷའི་ཏིན་གྱིས་སྐྱོན་འཛུགས་དེ་ངོས་ལེན་བྱས་མེད། I have not taken a penny from any ངས་མི་ཚེ་གང་བོའི་རིང་ཕྱི་རྒྱལ་ནས་སྐར་མ་གང་ཡང་བླངས་མ་མྱོང་། སྲིད་འཛིན་འདི་ཡིས་རྒྱ་ནག་ཏུ་གསང་བའི་དངུལ་ཁང་གི་ཐོ་བྱང་ཉར་ནས་རྒྱ་ནག་ལ་དཔྱ་ཁྲལ་ཡང་ཡང་འཇལ་བ་དང་། རྒྱ་ནག་དང་མཉམ་དུ་ཚོང་ལས་བྱས་པ་ཤེས་རྟོགས་ཡོད་ཟེར། ཁྲོམ་གྱིས་རྒྱ་ནག་ཏུ་ཉར་བའི་དངུལ་ཁང་གི་ཐོ་བྱང་ནི་གསང་བ་མིན་པ་དང་། ཁོང་གིས་འཛམ་གླིང་གང་སར་ཚོང་རྒྱག་པ་ཡིན་ཟེར། ཁོང་གིས་ཉེ་བའི་ལོ་འགའ་ཞིག་གི་རིང་ཨ་རིའི་གཞུང་ལ་དཔྱ་ཁྲལ་ཉུང་ཙམ་དུ་ཡང་ན་ཁྱོན་ནས་འཇལ་མེད་ཟེར་བའི་གསར་འགྱུར་དེ་རིགས་ངོས་ལེན་བྱས་མེད། I prepaid my tax. Tens over the ངས་འདས་པའི་ལོ་འགའ་ཞིག་གི་རིང་དཔྱ་ཁྲལ་སྔོན་འཇལ་བྱས་པ་ཡིན། ཨ་སྒོར་དུང་ཕྱུར་བཅུ་ཕྲག་མང་པོ་འཇལ་བ་ཡིན་ཟེར། རྩོད་བསྡུར་འདི་ནི་ཨ་རིའི་བདེ་འཇགས་ལས་སྣེ་དག་གིས་འོས་བསྡུ་འདིར་ཕྱི་རྒྱལ་ཁག་གིས་ཐེ་གཏོགས་བྱེད་བཞིན་པའི་ཉེན་བརྡ་བཏང་བའི་སྐབས་དང་འཁེལ། Russia has been involved. ཨུ་རུ་སུ་ཡིས་དཀྲུག་བཞིན་པ་དང་། རྒྱ་ནག་གིས་ཀྱང་ཐེ་གཏོགས་ངེས་ཅན་ཞིག་བྱེད་བཞིན་ཡོད། ཨི་རན་གྱིས་ཀྱང་ཇུས་གཏོགས་བྱེད་བཞིན་པ་ཤེས་སོང་ཟེར། ཁྲོམ་གྱིས་ཕྱི་རྒྱལ་གྱི་ཁ་གཏད་དག་གི་གདོང་ལེན་བྱས་པར་བཤད། Because there has been nobody tougher to ཨུ་རུ་སུ་གི་སྟེང་དུ་མཁྲེགས་པོ་བྱེད་མཁན་ང་ལས་ལྷག་ཅིག་མེད། ཨུ་རུ་སུ་ལ་དཔལ་འབྱོར་ཉེས་ཆད་བཅད་པ་ནི་ང་ལས་ལྷག་ཅིག་མེད། ངས་ནུབ་རྒྱ་མཚོའི་དམག་དོན་སྤྱི་ཆིངས་སྒྲིག་འཛུགས་ལ་ག་རེ་བྱས་པར་ལྟོས་དང་། རྒྱལ་ཁབ་དེ་དག་གིས་ལོ་རེ་རེ་ལ་ཁ་སྣོན་ཨ་སྒོར་དུང་ཕྱུར་1300སྤྲོད་པ་ནས་དུང་ཕྱུར་4200སྤྲོད་པ་ཆགས། དེ་ནི་ཨུ་རུ་སུ་གི་ཁ་གཏད་ཀྱི་ཆེད་དུ་ཡིན་ཟེར། ཉམས་ཞིབ་པ་ཞིག་གིས་འོས་མི་གཉིས་ཀ་ཡག་པོ་བྱུང་བ་དང་། དུས་ཚོད་གཅིག་དང་ཕྱེད་ཀའི་རིང་གི་མཇུག་ཏུ་བྷའི་ཏིན་གྱིས་ཡག་པོ་གནང་སོང་ཟེར། The question near the end where they asked him, "What would your message རྩོད་བསྡུར་གྱི་མཐའ་མཇུག་ཏུ་ཁྱོད་ལ་འོས་ཤོག་མ་འཕངས་པའི་མི་རྣམས་ལ་ཅི་ཞིག་བརྗོད་འདོད་ཡོད་ཅེས་དྲི་བ་དྲིས་པའི་ལན་དུ། གཅིག་སྒྲིལ་བྱ་རྒྱུའི་བརྡ་ལན་གསལ་བོར་བསྟན་ནས། ད་ལྟའི་ཆབ་སྲིད་ནང་མཐོང་བའི་ཁ་ཐོར་དང་སྐྱོ་གནོད་ཅན་གྱི་རིགས་ལ་ངོ་རྒོལ་བྱས་སོང་ཟེར། ཁྲོམ་ནི་མཚམས་འཇོག་མཁན་ཞིག་མ་རེད་ཟེར། He knew what he wanted to do, which is stain Biden. ཁོང་གིས་ཅི་ཞིག་བཤད་འདོད་པ་དེ་གསལ་བོ་རེད། བྷའི་ཏིན་དང་བྷའི་ཏིན་གྱི་བུ་ལ་སྐྱོན་འཛུགས་ཡོང་བཞིན་པ་དེ་ཆེ་རུ་སྒྲོག་རྒྱུ་དེ་རེད། ངས་བལྟས་ན་ནུས་པ་ཅུང་ཙམ་ཐོན་ཡོད་ཟེར། རྒྱལ་ཕམ་གསལ་བོ་མེད་པའི་རྩོད་བསྡུར་འདི་ཡིས་འོས་འཕེན་པ་མང་པོ་ཞིག་གི་འོས་ཤོག་བསྒྱུར་མི་ཐུབ། མང་ཚོགས་ཀྱི་བསམ་ཚུལ་བསྡུ་ལེན་བྱས་པའི་ཁྲོད་དུ་བྷའི་ཏིན་ལ་རྒྱབ་སྐྱོར་བ་མང་བ་ཡོད་པ་དང་། ཐ་ན་རྒྱལ་ཕམ་དབྱེ་ཐག་ཆོད་དཀའ་བའི་མངའ་སྡེ་འགའ་ཞིག་གི་ནང་ཁྱབ་བསྒྲགས་ཤུགས་ཆེན་བྱེད་བཞིན་ཡོད། ཨ་རི་བ་ས་ཡ་40ལྷག་གིས་ཐེངས་འདིའི་འོས་བསྡུའི་འོས་ཤོག་བླུགས་ཟིན་པ་རེད། ཨ་མི་རི་ཀའི་དམངས་གཙོའི་ལམ་ལུགས་ཀྱི་ནང་ལ་རྒྱལ་ཁབ་ཀྱི་སྲིད་འཛིན་གྱི་འོས་བསྡུའི་ཉིན་མོ་དེ་ནད་ཡམས་སོགས་ག་རེ་འཕྲད་ན་ཡང་འགྱུར་ལྡོག་མེད་པར་དུས་ཐོག་ལ་གནང་རྒྱུ་རྩ་འཛིན་དུ་ཡོད་པ་ཞིག་དང་། འོས་ཤོག་རྣམས་ཀྱི་གྲངས་ཀ་རྒྱག་རྒྱུ་ནི་ས་གནས་ས་གནས་ཀྱི་གཞུང་ཞབས་ལ་ཐུག་པ་ཞིག་གཟིགས་རོགས་གནང་། ལོ་ལོ་དབང་མོ་ཀུན་བཟང་སྒྲོལ་མ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཏོག་དབྱིབས་ནད་ཡམས་ཀྱི་སྐབས་འདིར་ཤེལ་གྱི་བཅད་མཚམས་དང་། ཁ་རས། ལག་པ་གཙང་མ་བཟོ་བྱེད་ཀྱི་མཐུན་རྐྱེན་བསྐྲུན་རྒྱུ་སོགས་ནི་འཕྲོད་བསྟེན་སྲུང་སྐྱོབ་བྱ་རྒྱུ་ཙམ་མ་ཟད། ཨ་མི་རི་ཀའི་དམངས་གཙོའི་འགྲོ་ལུགས་ཡག་པོ་ཡོང་རྒྱུའི་ཆེད་དུ་ཡང་ཡིན། We've added social distancing markers to ensure མི་ཚང་མས་ཕིཊ་6རེ་མཚམས་སུ་སྡོད་དགོས་པའི་སྤྱི་ཚོགས་རྒྱང་བཀྱེད་ཀྱི་ཐིག་ཚད་ལ་སྲུང་བརྩི་དང་། དེ་བཞིན་འོས་ཤོག་འཕང་སར་འཛུལ་བའི་སྐབས་འོས་འཕེན་པ་ཚང་མས་ཁ་རས་གྱོན་དགོས་པ་མ་ཟད། འོས་འཕེན་པ་གཅིག་གིས་བེད་སྤྱོད་བྱས་ཚར་བའི་སྨྱུ་གུ་དང་ཤོག་བུ་སོགས་གད་སྙིགས་ནང་འཕེན་རྒྱུ་ཡིན། ཨེན་ཇི་ཊར་ནར་ནི་ཝིར་ཇི་ནི་ཡའི་མངའ་སྡེའི་གྲོང་ཁྱེར་ཨ་ལེག་ཛན་ཌྲི་ཡའི་ནང་གི་འོས་བསྡུའི་སྤྱི་ཁྱབ་འགན་འཛིན་ཡིན་པ་དང་། སྤྱི་ཟླ་11པའི་ཚེས་3ཉིན་ཨ་མི་རི་ཀའི་རྒྱལ་ཡོངས་སྲིད་འཛིན་གྱི་འོས་བསྡུ་བྱེད་འཆར་ཡོད་ཅིང་། འོན་ཀྱང་ཁོང་གིས་སྣེ་ཁྲིད་པའི་ས་གནས་ཀྱི་གཞུང་འབྲེལ་མི་སྣ་ཚོས་ས་གནས་དེའི་ནང་གི་འོས་ཤོག་གྲངས་བཤེར་བྱ་རྒྱུའི་འགན་འཁུར་རྐང་བླངས་ཀྱི་ཡོད་པ་དང་། ཟླ་བ་འདིའི་ཟླ་དཀྱིལ་བར་དུ་ས་གནས་དེའི་ལས་ཁུངས་སུ་མི་གྲངས་11000ཙམ་ཞིག་གིས་འོས་ཤོག་སྔོན་ཚུད་ནས་འཕངས་ཡོད་པ་རེད། ངས་འོས་ཤོག་དེ་སྦྲག་ཐོག་ནས་བོར་བརླག་ཏུ་འགྱུར་འདོད་མེད་ལ། དེ་བཞིན་འགེངས་ཤོག་གི་ནང་འོས་ཤོག་འཕེན་སྟངས་ནོར་བ་ལ་སོགས་པ་ཡང་བྱེད་འདོད་མེད། ད་བར་བྱུང་མྱོང་མེད་པར་ཨ་རིའི་རྒྱལ་ཡོངས་ཀྱི་ནང་སྔོན་ཚུད་ནས་དངོས་སུ་འོས་ཤོག་འཕང་དུ་བསྐྱོད་མཁན་དང་། དེ་བཞིན་སྦྲག་ཐོག་ནས་འོས་ཤོག་འཕེན་མཁན་མི་ཧ་ཅང་མང་པོ་བྱུང་ཡོད་ཅིང་། འོས་ཤོག་འཕངས་པ་རྣམས་འོས་བསྡུའི་ཉིན་གྱི་ཆུ་ཚོད་7པ་བར་དུ་གྲངས་བཤེར་བྱེད་འཆར་མེད་ཀྱང་། སྔོན་ཚུད་ནས་འོས་ཤོག་འཕངས་པའི་རྐྱེན་གྱིས་འོས་བསྡུའི་གྲུབ་འབྲས་མགྱོགས་པོ་ཐོན་རྒྱུ་ཡིན་འདུག། Checking that the voter is done. འོས་འཕེན་པ་རྣམས་ཀྱིས་འོས་ཤོག་འཕང་རྒྱུས་མཚོན་པའི་རང་གིས་བྱེད་དགོས་པ་ཁག་ཆ་ཚང་བྱས་ཡོད་མེད་བརྟག་དཔྱད་དང་། དགོས་མཁོའི་མིང་རྟགས་ཏག་ཏག་འཁོད་ཡོད་མེད་སོགས་ལ་ཞིབ་འཇུག་བྱེད་ཀྱི་རེད། གཞིས་ཀ་མངའ་སྡེ་སོ་སོའི་ནང་བྱེད་སྟངས་མི་འདྲ་བ་ཡོད་པ་དང་། དཔེར་ན་གནད་འགག་ཆེ་བའི་མངའ་སྡེ་ཝིས་ཀོན་སིན་དང་ཕེན་སིལ་ཝེ་ནི་ཡ་བཅས་ཀྱིས་འོས་བསྡུའི་ཉིན་བར་དུ་འོས་སྒམ་སྒོ་ཕྱེ་འཆར་མེད་ཅིང་། ཨ་མི་རི་ཀའི་རྒྱལ་ཡོངས་ཀྱི་ནང་འོས་བསྡུའི་འགན་འཛིན་མི་སྣ་ཚོས་འོས་བསྡུ་དང་འབྲེལ་བའི་ལས་དོན་ཚ་ཚ་འུར་ཐོག་ནས་སྤེལ་གྱི་ཡོད་པ་ལྟར། ཨ་རིའི་ཝིར་ཇི་ནི་ཡའི་མངའ་སྡེའི་གྲོང་ཁྱེར་ཨ་ལེག་ཛན་ཌི་ཡ་ནང་འོས་ཤོག་འཕང་ཡུལ་ས་གནས་30་ཐམ་པ་ཡོད་པ་དེ་དག་གི་ལས་བྱེད་མི་སྣ་600་ཙམ་ཞིག་ལ་འོས་བསྡུ་དང་འབྲེལ་བའི་ཟབ་སྦྱོང་སྤྲོད་ཀྱི་ཡོད་པ་རེད། You have the poll books. ང་ཚོར་འོས་ཤོག་གྲངས་བཤེར་བྱ་རྒྱུའི་དེབ་ཡོད་པ་དང་། དེ་བཞིན་འོས་འཕེན་པ་རྣམས་ལ་བརྟག་དཔྱད་བྱ་རྒྱུའི་གློག་ཀླད་ཀྱི་འཕྲུལ་ཆས་ཡོད་ཅིང་། འཕྲུལ་ཆས་དེ་དག་གིས་འོས་བསྡུའི་ཉིན་འོས་ཤོག་གྲངས་བཤེར་བྱེད་ཀྱི་རེད། Accessible machines. We're not here to represent any one party. ང་ཚོ་འདིར་ཚོགས་པ་བྱེ་བྲག་པ་གཅིག་གི་ཚབ་བྱས་ཏེ་ལས་ཀ་བྱེད་ཀྱི་མེད། ང་ཚོས་ང་རང་ཚོའི་མངའ་སྡེ་དང་མང་ཚོགས་ཀྱི་ཆེད་དུ་བྱེད་ཀྱི་ཡོད། ཁྱེད་རང་ཚོས་སུ་ལ་འོས་ཤོག་འཕང་མི་འཕང་ང་ཚོར་ཁྱད་པར་མེད། ང་ཚོས་འོས་འཕེན་པ་རྣམས་ཀྱི་བདེ་འཇགས་སྲུང་སྐྱོབ་བྱ་རྒྱུ་དེ་ཡིན། ཕྱི་ལོ་2018་ལོར་ཉམས་ཞིབ་བྱས་པའི་གནས་ཚུལ་ལ་གཞིགས་ན། འོས་བསྡུ་དང་འབྲེལ་བའི་ལས་དོན་ནང་ལས་ཀ་བྱེད་མཁན་མང་ཆེ་བ་ནི་ལོ་ན་61་ཡན་ཆད་ཤ་སྟག་ཡིན་པ་དང་། ལོ་ན་རྒན་གྲས་ཚོར་ཏོག་དབྱིབས་ནད་ཡམས་འགོས་སླ་བ་ཡོད་པར་མ་ལྟོས་པར། ཨ་ལེག་ཛན་ཌི་ཡའི་གྲོང་ཁྱེར་ནང་ནད་དུག་གི་ཉེན་ཁ་ལ་མ་འཛེམས་པར། མི་སྣ་རྒན་གྲས་ཚོས་གཞན་ལ་མིག་དཔེ་སྟོན་རྒྱུའི་ཆེད་དུ་ལས་ཀ་མུ་མཐུད་ནས་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་གསར་པ་ལ་སུ་འཁོད་དང་མ་འཁོད་ཀྱི་ཐད་ལ་རང་རིགས་བོད་པ་དང་རྒྱ་ནག་ཨུ་རུ་སུ་ཐེ་བའི་རྒྱལ་སྤྱི་ནས་ཐུགས་སྣང་གནང་པའི་ཁྲོད་དུ་འཇར་མ་ནི་ནས་དམིགས་བསལ་གྱི་ཐུགས་སྣང་བྱུང་བཞིན་པ་ཞིག་གཟིགས་རོགས་གནང་། ཡུ་རོབ་ཀྱི་རྒྱལ་ཁབ་འཇར་མ་ནི་རུ་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་གྲུབ་འབྲས་ཀྱི་ཁྱད་པར་དང་ཤུགས་རྐྱེན་ནི་ཡུ་རོབ་ཀྱི་ས་ཁུལ་གཞན་ལས་ཆེ་བ་བྱུང་ཉེན་ད་ལྟ་མང་པོའི་བསམ་ཚུལ་ལ་ཡོད་པ་རེད་འདུག་འཇར་མ་ནི་ནི་ཡུ་རོབ་ཀྱི་རྒྱལ་ཁག་ནས་དཔལ་འབྱོར་བསྡོམས་འབོར་ཆེ་ཤོས་རེད་ལ། ཡུ་རོབ་ཁུལ་དུ་ཨ་མི་རི་ཀའི་ཚོང་ཤག་ཆེ་ཤོས་རེད་འདུག་ད་དུང་འཇར་མ་ནིའི་ས་ཐོག་ཏུ་ཨ་མི་རི་ཀའི་དཔུང་དམག་36000་ཙམ་ཡོད་པ་རེད། འོན་ཏེ་དམག་དོན་སྒྲིག་འཛུགས་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ལ་འཇར་མ་ནིས་གདུལ་བྱ་དྲང་པོ་ཕུལ་གྱི་མི་འདུག་ཞེས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་སྐྱོན་འཛུགས་གནང་པ་སོགས་ཀྱི་རྗེས་འདིར། ཨ་མི་རི་ཀ་དང་འཇར་མ་ནིའི་བར་ལ་ལོ་རྒྱུས་རང་ནས་འབྲེལ་ལམ་དམ་ཟབ་ཡོད་པ་དེར་ཉེ་ལམ་གས་ཆག་ཕྲན་བུ་བྱུང་འདུག་འབྲེལ་ལམ་འདིའི་མ་འོངས་ཐད་འཇར་མ་ནིའི་སྲིད་བྱུས་འབྲེལ་ཡོད་ཀྱི་ལས་སྣེས་ཐུགས་འཚབ་གནང་གི་འདུག་དཔེར་ན། ཡུ་རོབ་དང་ཨ་མི་རི་ཀའི་འབྲེལ་ལམ་ཐད་ཀྱི་ཉམས་ཞིབ་ལས་ཁང་མཚན་ལ་German Marshall Fund་ཞེས་པ་ཡི་སྐུ་ཞབས་ཐོ་མཱས་ཀླན་བྷྲོག་ཁོབ་ཀྱིས་གསུང་ཡ་ལ། This road has been bumpy over the last འདས་པའི་ལོ་བཞི་པོའི་རིང་ལ་ཨ་མི་རི་ཀ་དང་འབྲེལ་ལམ་གྱོང་པོ་བྱུང་སོང་། ཡུ་རོབ་ཀྱི་སྐོར་དེ་ཙམ་བྱུང་མ་སོང་། གཞན་གྱི་སྐོར་མང་ང་བྱུང་སོང་། རྒྱལ་སྤྱིའི་སྒྲིག་གི་སྲུང་བ་པོ་གནང་རྒྱུ་དང་དེ་སྲུང་སྐྱོབ་གནང་རྒྱུ་རིགས་ཉུང་ཉུང་རེད། རྒྱལ་སྤྱིའི་སྒྲིག་དེར་གཞིགས་ནས་རང་ཉིད་གོང་འཕེལ་བཏང་པའི་རྒྱལ་ཁབ་འདིས་འགྱུར་ལྡོག་འདི་ཚོ་རྟོགས་ཐབས་བྱེད་བཞིན་པ་རེད། འགྱུར་ལྡོག་དེ་ཚོ་ལ་གཞིགས་ནས་སོ་སོའི་གནས་བབ་སྒྲིག་ཐབས་བྱེད་བཞིན་པ་རེད་གསུང་གི། Position accordingly to those changes. ད་ལོ་ཨ་མི་རི་ཀའི་སྲིད་འཛིན་ཊམ་གྱིས་ཐུགས་ཐག་ཞིག་བཅད་ནས་འཇར་མ་ནི་རུ་ཨ་མི་རི་ཀའི་དཔུང་དམག་གི་ཁ་གྲངས་ཉུང་དུ་བཏང་པ་དེ་ལྟར་གྱིས་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ལ་ཨ་མི་རི་ཀའི་འགན་འཁུར་ག་འདྲས་བཞེས་གྲབས་ཡོད་མིན་ཐད་དོགས་པ་ཆེ་བ་སྐྱེ་རྒྱུ་ཞིག་བྱུང་འདུག། If America leaves and NATO is no more, I would see སྐུ་ཞབས་ཀླན་བྷྲོག་ཁོབ་ཀྱིས་དབྱེ་ཞིབ་གནང་གསལ་ལ། ངའི་མཐོང་ཚུལ་ལ་ཨ་མི་རི་ཀས་ཕྱིར་འཐེན་གནང་ནས་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་མེད་པ་ཆགས་ན་ཡུ་རོབ་ཏུ་ཆིག་སྒྲིལ་ཟབ་ཏུ་འགྲོ་རྒྱུའི་ཚབ་ལ་འགལ་ཟླ་ཆེ་རུ་འགྲོ་ས་རེད། དེ་ནས་ཡུ་རོབ་ཀྱི་གླིང་ཕྲན་ནི་འགལ་ཟླ་ག་དེ་དང་འཁྲུག་རྩོད་ཆེན་པོ་ཆགས་ཀྱི་རེད་ཞེས་ཐུགས་འཚབ་སྟོན་གྱི་འདུག། Confrontation heavy European continent. སྡུག་ས་ནས་གཟིགས་ཚུལ་དེ་ལྟ་བུ་ཚང་མའི་གཟིགས་ཚུལ་རེད་མི་འདུག། འཇར་མ་ནི་རུ་ལྟ་སྤྱོད་གཡས་ཐལ་ཕྱོགས་ཀྱི་ཚོགས་པས་སྲིད་འཛིན་ཊམ་གྱིས་འཇར་མ་ནི་རུ་ཨ་མི་རི་ཀའི་དམག་མི་ཉུང་དུ་གཏོང་བ་དེ་ལ་དགའ་བསུ་རྔམ་སྟོན་གནང་ཡོད་པ་རེད། དེ་ནས་ཁ་ཤས་ཀྱི་དགོངས་ཚུལ་ལ་ཨ་མི་རི་ཀའི་སྲིད་འཛིན་རྗེས་མ་དེ་སུ་ཡིན་མིན་ལ་མ་ལྟོས་པར་རང་ལ་གོ་སྐབས་གསར་པ་ཤར་བར་གཟིགས་ཚུལ་འདུག། དཔེར་ན་འཇར་མ་ནིའི་སྲིད་བྱུས་སྐོར་གྱི་ལས་ཁང་མཚན་ལ་ཕྱི་འབྲེལ་ཐད་འཇར་མ་ནིའི་ལྷན་ཁང་ཞེས་པའི་སོ་ཧྥི་ཡ་བེ་ཀར་གྱིས་གསུངས་པར། It is not a result of the Trump presidency. ཨ་མི་རི་ཀའི་དོན་དག་གལ་གནད་དང་པོའི་གྲས་ལ་ད་ཆ་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོ་ལྟ་བུ་ལས་དོན་གཞན་ལ་ཞུགས་པ་ནི་སྲིད་འཛིན་ཊམ་གྱིས་བཟོས་པ་རེད་བསམ་གྱི་མི་འདུག། ཡུ་རོབ་ཡིས་ད་ཆ་སོ་སོ་སྒེར་ཚད་ལོངས་པ་བྱས་ཏེ་ཨ་མི་རི་ཀ་ལ་བརྟེན་རྒྱུ་མཚམས་བཞག་རན་ཐག་ཆོད་པ་རེད་བསམ་གྱིས་གསུངས་བཞག། Emancipate themselves from that dependency on the United States. རིང་མིན་ཨ་མི་རི་ཀའི་སྲིད་འཛིན་གསར་པར་སུ་འཁོད་དང་མ་འཁོད་ཀྱིས་འཇར་མ་ནི་རུ་ཤུགས་རྐྱེན་བཟང་ངན་ག་འདྲས་བྱུང་གྲབས་ཡོད་རུང་གང་ལྟར་འགྱུར་བ་ཞིག་འཕྲད་སྲིད་པ་ཆགས་འདུག། དེ་རིང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་མཆོག་གིས་རྒྱལ་ཁབ་ཨ་ཛར་བྷ་ཇཱན་དང་ཨར་མེ་ནི་ཡ་གཉིས་ཀྱི་ཕྱི་སྲིད་བློན་ཆེན་ལ་མཇལ་འཕྲད་གནང་ནས་རྒྱལ་ཁབ་དེ་གཉིས་ཀྱི་ན་གོར་ནོ་ཁ་ར་བཱག་ཞེས་པའི་ས་མཚམས་ཁུལ་དུ་མི་གསོད་ཁྲག་སྦྱོར་ཆེན་པོའི་འཁོན་འཛིན་མུ་མཐུད་བཞིན་པ་དེ་ཞི་ཐབས་གནང་གི་འདུག། ཞིབ་ཕྲ་ཕུན་ཚོགས་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨ་ཛར་བྷི་ཇཱན་གྱི་སྲུང་སྐྱོབ་ལས་ཁང་གིས་འགྲེམས་སྤེལ་བྱས་པའི་བརྙན་པར་འདིའི་ནང་ལ། རྩོད་རྙོག་ཅན་གྱི་ན་གོར་ནོ་ཀ་ར་བཱག་ས་ཁུལ་ནང་ཡོད་པའི་ཨར་མེ་ནི་ཡའི་དམག་མིའི་ཐོག་ལ་ཨ་ཛར་བྷི་ཇཱན་གྱི་དམག་མིས་མེ་སྒྱོགས་རྒྱག་གི་ཡོད་པ་བསྟན་འདུག། ལོ་བཅུ་ཕྲག་མང་པོའི་རྗེས་ལ་བསྐྱར་ལངས་བརྒྱབ་པའི་དམག་འཁྲུག་འདིའི་ནང་ལ་མི་བརྒྱ་ཕྲག་མང་པོར་སྲོག་སྐྱོན་བྱུང་ཡོད་རེད། རྒྱལ་སྤྱིའི་དབུ་ཁྲིད་གཞན་པ་ཚོས་གནང་བ་ནང་བཞིན། དམག་འཁྲུག་དེ་མཇུག་སྒྲིལ་ཡོང་རྒྱུར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་པོམ་པེའོ་ཡིས་ཀྱང་གཟའ་ལྷག་པའི་ཉིན་འབོད་སྐུལ་གནང་བཞག། And our view remains, as does the view of nearly every European country, that the right path ཡུ་རོབ་ཀྱི་ཡུལ་ཁག་ཕལ་ཆེར་ཚང་མས་དམག་འཁྲུག་འདི་མཚམས་འཇོག་བྱ་རྒྱུའི་འབོད་སྐུལ་གནང་བ་ནང་བཞིན། ང་ཚོས་ཀྱང་དམག་འཁྲུག་འདི་མཇུག་སྒྲིལ་བྱེད་དགོས་པའི་འབོད་སྐུལ་ཞུ་གི་ཡོད། དམག་འཁྲུག་འདིའི་ནང་ལ་རྒྱལ་ཁབ་གཞན་པ་སུས་ཀྱང་མཉམ་ཞུགས་བྱ་རྒྱུ་མེད་པ་དང་། དམག་འཁྲུག་རྒྱག་མཁན་ཚོར་རྡོ་སྣུམ་དང་དྲག་ཆས་གོ་མཚོན་གྱི་རོགས་རམ་ཡང་སྤྲོད་ཀྱི་ཡོད་མ་རེད། དེ་ལྟར་བྱས་པ་ཡིན་ན་ཕྱི་འབྲེལ་ཐབས་ཇུས་ཀྱི་ལམ་ནས་གྲོས་མོལ་བྱེད་ཐུབ་ཀྱི་རེད་གསུངས་བཞག། དྲུང་ཆེ་པམ་པེའོ་ཡིས་ཨར་མེ་ནི་ཡ་དང་ཨ་ཛར་བེ་ཇཱན་གྱི་ཕྱི་སྲིད་བློན་ཆེན་གཉིས་ཀྱིས་གཟའ་པ་སངས་ཀྱི་ཉིན་ཁོང་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ནང་ལ་མཇལ་འཕྲད་ལོགས་སུ་གནང་དགོས་པའི་འབོད་སྐུལ་གནང་འདུག། ཡིན་ན་ཡང་ཨར་མེ་ནི་ཡའི་སྲིད་བློན་གྱིས་གཟའ་ལྷག་པའི་ཉིན་ངོ་དེབ་ཀྱི་ཐོག་ནས་རྒྱལ་ཡོངས་ལ་གསུང་འཕྲིན་ཞིག་གནང་ཡོད་པ་དེའི་ནང་ལ་ཁོང་བཀའ་མོལ་གནང་རྒྱུར་ཐུགས་འདོད་མེད་ལུགས་གསུངས་འདུག། Որ Ղարաբաղի հարցը գոնե այս փուլում ད་ལྟའི་དུས་ཚོད་འདིར་ན་གོར་ནོ་ཀ་ར་བཱག་གི་སྐོར་ལ་གྲོས་མོལ་ཡོང་ས་མ་རེད། དུས་ཡུན་རིང་པོ་ཞིག་གི་རིང་ལ་ཕྱི་འབྲེལ་ཐབས་ཇུས་ཀྱི་འགྲིག་འཇགས་ཡོང་གི་མ་རེད་གསུངས་འདུག། ཨ་ཛར་བེ་ཇཱན་གྱི་སྲིད་བློན་སྐུ་ཞབས་ཨི་ལམ་ཨ་ལི་ཡབ་ཀྱིས་དམག་འཁྲུག་འདི་བར་མཚམས་བཞག་རྒྱུར་དང་ཐོག་ན་གོར་ནོ་ཀ་ར་བཱག་ནང་ཡོད་པའི་ཨར་མེ་ནི་ཡའི་དམག་མི་རྣམས་ཕྱིར་འཐེན་བྱེད་དགོས་ཀྱི་ཡོད་གསུངས་འདུག། ཏར་ཀི་ཡིས་ཁ་སང་གཟའ་ལྷག་པའི་ཉིན་གཏམ་བཤད་ཅིག་བྱས་པའི་སྐབས་ལ་ཨ་ཛར་བེ་ཇཱན་གྱིས་རོགས་རམ་བྱེད་དགོས་པའི་འབོད་སྐུལ་བྱས་པ་ཡིན་ན། ང་ཚོས་དམག་མི་དང་དྲག་ཆས་གོ་མཚོན་གྱི་རོགས་རམ་སྤྲོད་རྒྱུར་ཐེ་ཚོམ་བྱེད་ཀྱི་མིན་བཤད་བཞག། གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གཤམ་ལ་བཅར་འདྲི་ཞུ་གི་ཡིན། རྒྱ་གར་དུ་ཁ་ཉིན་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་སྐབས་15་པ་ཞེས་པ་ཞིག་གི་གསལ་བསྒྲགས་ལ་བོད་ཀྱི་སྐད་དང་ཡི་གེ་གོང་འཕེལ་གཏོང་ཐབས་ཤིག་ལ་བོད་པ་གནས་ཡུལ་རིས་སུ་ཟ་ཁང་དང་ཚོང་ཁང་སོགས་པའི་སྒོ་བྱང་སོགས་བོད་ཡིག་ཏུ་བསྒྱུར་རྒྱུར་དང་བླངས་ཞབས་ཞུ་གསལ་བསྒྲགས་གནང་འདུག། འདི་ལོའི་ལོ་འགོ་ནས་ད་བར་དུ་ཏོག་དབྱིབས་ནད་དུག་ཐོན་གསར་འདི་འཛམ་བུ་གླིང་འདིའི་ཁྱོན་དུ་འགྲོ་བ་མིའི་ཁྱོན་བསྡོམས་ས་ཡ་42་ལ་འགོས་པའི་མཚམས་ལ་སླེབས་འདུག། དེ་ནས་ས་ཡ་3་ལྷག་ལ་དྲག་སྐྱེད་དང་མི་ས་ཡ་1་དང་100,000་ལྷག་གྲོངས་པའི་གྲངས་ཐོ་འདུག། རྒྱ་གར་དུ་ནད་དུག་འདི་ཉི་མར་ཁྱབ་ཤུགས་ཀྱི་གྲངས་ཐོ་དེ་ཟླ་བ་འདིའི་ནང་ཕྲན་བུ་མར་ཆག་པའི་སྐབས་འདིར། གནས་མཆོག་རྡོ་རྗེ་གདན་སོགས་ཡོད་ས་མངའ་སྡེ་བི་ཧར་གྱི་ཤར་རྒྱུད་དུ་འོས་བསྡུའི་དྲིལ་བསྒྲགས་ཀྱི་ནང་ལ་སྲིད་བློན་མོ་དི་མཆོག་གི་ཚོགས་པས་དེ་ཁུལ་འོས་བསྡུ་ཐོབ་ན་ནད་དུག་འདིའི་སྨན་ཁབ་རྗེས་སུ་རིན་མེད་མི་མང་ལ་སྤྲད་ཆོག་པ་ཁ་ས་ཁྱབ་བསྒྲགས་བྱེད་ཀྱི་འདུག། བི་ཧར་གྱི་མངའ་སྡེའི་སྤྱི་ཁྱབ་བློན་ཆེན་ནི་ཏིཤ་ཀུ་མར་མཆོག་ལ་ནད་དུག་འདི་འགོས་པ་ཁ་ས་གསལ་བསྒྲགས་གནང་སོང་། ད་བར་དུ་རྒྱ་གར་དང་བལ་ཡུལ་འབྲུག་བཅས་སུ་བོད་པ་ཁྱོན་བསྡོམས་ཉུང་མཐར་784་ལ་ནད་དུག་འདི་འགོས་ནས་21་ལ་སྲོག་སྐྱོན་དང་། ད་དུང་388་ཙམ་ད་ལྟ་དྲག་སྐྱེད་འབྱུང་རྒྱུ་ཡིན་པ་རྒྱ་གར་ནས་དབུས་བོད་མིའི་སྒྲིག་འཛུགས་ཀྱིས་གསུངས་འདུག། ཡུ་རོབ་ཁུལ་དུ་ནད་དུག་འདིའི་ཁྱབ་གདལ་ཆེ་རུ་ཕྱིན་པའི་སྐབས་འདིར་ཧྥ་རན་སི་རུ་ཐེམ་སྤང་བཀོད་ཁྱབ་ཁ་ས་རྒྱ་ཆེ་རུ་བཏང་གནང་སོང་། ཨ་མི་རི་ཀས་ཐའེ་ཝན་ལ་ཨ་སྒོར་ཐེར་འབུམ་2་མན་ཙམ་གྱི་གོ་ལག་ཆ་ཡར་ཐོན་ཅན་བཙོང་རྒྱུ་ལ་རྒྱ་ནག་གིས་དགག་བྱ་ངོ་རྒོལ་དྲག་པོ་བྱས་པ་མ་ཚད། དེ་ལྟར་གྱིས་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་ལམ་ལ་རྗེས་འབྲས་ཆེན་པོ་འབྱུང་རྒྱུ་སོགས་ཁ་ས་པེ་ཅིང་ནས་རྒྱ་མིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་བརྗོད་སོང་། གནངས་ཉིན་10་པའི་25་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི། སྲི་ལང་ཀ། མོལ་དིབས། ཨིན་ཌོ་ནེ་ཤི་ཡ་བཅས་ལ་ཕྱི་སྲིད་ཀྱི་ལས་དོན་གྱི་འཚམས་འདྲི་ཞིག་དབུ་འཛུགས་གནང་གྲབས་འདུག། རྒྱ་གར་དུ་འཚམས་འདྲིའི་དུས་ལ་ཨ་རི་དང་རྒྱ་གར་གྱི་བར་ལ་དམག་གི་ཐད་མཐུན་གྲོས་ཤིག་གཏན་འབེབས་གནང་པ་གསལ་བསྒྲགས་གནང་ཉེན་གྱི་གནས་ཚུལ་ཞིག་འདུག། ཁ་ས་བོད་དོན་ཐད་ལ་འདི་ག་ཨ་མི་རི་ཀའི་གྲོས་ཚོགས་སུ་མངའ་སྡེ་མི་སུ་རིའི་གྲོས་ཚོགས་གོང་མའི་འཐུས་མི་ཇོཤ་ཧ་ལི་མཆོག་གིས་གྲོས་འཆར་གསར་པ་ཞིག་བཏང་གནང་སོང་། དེའི་ནང་དུ། བོད་ཀྱི་འཚོ་བ་རང་འཚོའི་ཞིང་འབྲོག་ས་ཡ་ཕྱེད་ཀ་སྐོར་ལོ་ཕྱེད་ཀྱི་ནང་དུ་ད་ལོ་རྒྱ་མིའི་བཟོ་གྲྭའི་ངལ་རྩོལ་བར་བསྒྱུར་བ་དེ་ནི་དེང་དུས་ཀྱི་བྲན་གཡོག་ཐབས་ཇུས་རེད་གསུངས་ཤིང་། བོད་མི་མང་དང་ཆོས་དད་གང་ཐད་རྒྱ་ནག་གཞུང་གི་བཙན་གཡོ་ལ་སྐྱོན་བརྗོད་གནང་ཞིང་། དེ་ཚོའི་ཐད་རྒྱ་ནག་ལ་རྗེས་འབྲས་དང་འགན་འཁྲི་ཡོད་པ་བཟོ་དོན་གྱི་གྲོས་འཆར་ཐད་ལ་གྲོས་ཚོགས་གོང་མའི་འཐུས་མི་ཐོམ་ཐི་ལིས། ཊེཌ་ཁུ་རུ་ཛི། མར་ཤ་བྷ་ལེག་བྷརན། ཊིམ་སི་ཀོཊ། མའིག་བྷ་རོན། ཊོཌ་ཡང་། ཁེ་ལི་ལོ་ཕ་ལར། བིལ་ཁ་སི་ཌི། མར་ཐ་མེག་སི་ལི། ཇེམ་སི་ལེང་ཕོར་བཅས་ཀྱིས་རྒྱབ་སྐྱོར་གནང་འདུག། ཨ་རིའི་རླུང་འཕྲིན་ཁང་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་ཐུགས་འཇགས་གནང་གོ། གཟའ་འཁོར་རྗེས་མ་མཇལ་ཡོང་།